ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་ང་ཚོ་འདི་གི་སྒྲ་ལྡན་བཤེས་སྤྲིང་མཉེན་ཆས་རྩོམ་སྒྲིག་བྱེད་པའི་སྐབས་སུ་ང་ཚོ་མཉེན་ཆས་འདིའི་ནང་ང་ངེས་པར་དུ་སེམས་ལ་འཛིན་དགོས་པའི་གི་སྒྲིག་གཞི་ཟེར་ན་འདྲ། ཨ་ནི་ཁོ་རང་གི་ཆ་རྐྱེན་ཟེར་ན་འདྲ། དེ་འདྲ་གི་སྐོར་ཅིག་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་དེ་ད་ང་ཚོ་གི་འདི་ནི་ང་བཀོལ་རྒྱུ་གི་རྒྱུ་ཆ་ཚང་མ་སྒྲ་དང་ཡིག་རྐྱང་ནི་འདྲ་པར་ལ་སོགས་པ་ཚང་མ་གི་མིང་དེ་གཅིག་གྱུར་བཏགས་དགོས་ཀྱི་འདུག། དེ་འདྲ་གཅིག་གྱུར། དཔེར་ཆ་བཞག་པ་ཡིན་ན། ང་ཚོ་འདི་ཨ་ནི་འདི་ད་འདི་སྒྲུང་གི་ཀློག་འདོན་བྱས་ནོ་གི་སྒྲ་གཅིག། ཨ་ནི་འདི་ཁོ་རང་གི་རྩ་བ་ཟེར་ན་འདྲ་སྒྲུང་གི་ཡིག་རྐྱང་དེ་རེད། དེ་འདྲ་འདི་རྣམས་གཉིས་ཀ་བམ་པ་ལུ་གུ་ཟེར་བཏགས་བཞག་འདུག། ཨ་ནི་དེ་བམ་འདི་དཔེར་ན་ཁྱེད་རང་གི་རྩ་བ་དེ་ལ་ཡིན་ན་འདྲ་སྒྲ་ཡིན་ན་འདྲ་དེ་ལ་ཡང་རིམ་པ་ཁ་ཤས་ཅིག་ཡོང་གི་ཡོད་པ་ཡིན་ན། སྒྲ་དེ་གི་མཚན་བྱང་དེ་མཚན་བྱང་གཅིག་གྱུར་ཡིན་པ་གང་ཞིག་ལ་མ་འདྲ་བའི་ཁྱད་པར་དེ་སྒྲ་དང་པོ་སྒྲ་གཉིས་པ་སྒྲ་གསུམ་པ་ཅིག་བཞག་པ་ཡིན་ན། ཨ་ནི་མཉེན་ཆས་འདི་གི་ཡང་ངོས་འཛིན་བྱེད་པ་ལ་དཀའ་ངལ་ཁྱོན་ནས་མི་འདུག། དེ་འདྲ་གཅིག་བྱས། ཨ་ནི་མིང་གཅིག་གྱུར་ཡིན་པ་གི་ད་ནམ་སྒྲིག་གཅིག་གི་ཧྲི་ཟེར་ར་དེ་གཅིག་པ་ཡིན་པ་གི་ཡིག་ཆ་གཉིས་ངོས་ལེན་བྱ་གི་མེད་དུས་ན། ཨ་ནི་འདི་ལ་ལོགས་སུ་ཡིག་སྣོད་ཆུ་ཚོད་དེའི་ནང་བཞག་བཞག་ན་ཡང་དཀའ་ངལ་དེ་སེལ་ཐུབ་གི་འདུག་ཟེར། དེ་འདྲ་གཅིག་བྱས། དེ་ནས་ང་ཚོ་གི་ཡིག་རྐྱང་དེ་ཡང་ངེས་པར་དུ་ང་ཚོ་གི་UTF-8་པ་ཟེར་བ་དེ་ངེས་པར་དུ་དེ་ཡིན་དགོས་ཀྱི་འདུག། དེ་མེད་ན་ཡང་ཁོ་རང་ངོས་ལེན་བྱ་ཐུབ་ཀྱི་མི་འདུག། དེ་འདྲ་གཅིག་རེད། ཨ་ནི་དེ་ཡིག་རྐྱང་གི་སྐོར་གྱི། ཨ་ནི་སྒྲ་ཡིན་ན། ཨ་ནི་སྒྲ་གི་རྣམ་པ་དེ་ཨ་ནི་MP3་ཟེར་བ་དེ་ཡིན་ན་ད་ཁོ་རང་གི་དཔེ་ངོས་ལེན་བྱ་ལ་དཀའ་ངལ་ཁྱོན་ནས་མི་འདུག། ཨ་ནི་དེ་མ་ཡིན་པ་གཞན་པ་དེ་ཚོ་ངོས་ལེན་བྱེད་ཡ་དང་མ་བྱེད་ཡ་གི་རྙོག་དྲ་མང་པོ་ཅིག་སླེབས་ཀྱི་འདུག་ཟེར། དེ་འདྲ་གཅིག་བྱས། ཨ་ནི་དེ་ནས་སྒྲ་ལེན་དགོས་ཀྱི་ཡོད་པ་ན་གསར་པ་ལེན་དགོས་ཀྱི་ཡོད་ན་སྒྲ་ལེན་ས་དེ་ཁོ་རང་གི་Audacity་ཟེར་བ་གི་མཉེན་ཆས་དེ་ཁོ་རང་མཉེན་ཆས་ཁོ་རང་གི་ད་ཆེད་དུ་མཚམས་སྦྱོར་བྱས་ནོ་གི་མཉེན་ཆས་དེ་རེད། དེ་གཅིག་བྱས། ཨ་ནི་བཞི་བ་དེ་ཨ་ནི་དཔེ་ཆ་ཧྲིལ་བོ་གཅིག་ལ་ཟེར་དགོས། དཔེ་ཆ་ཧྲིལ་བོ་གཅིག་ལ་སྒྲ་གཅིག་ཡིན་དགོས་པ་མ་གཏོགས། ཨ་ནི་དཔེར་ན་དཔེ་ཆ་ཟེར་བ་དེ་འདི་རེད། འདི་ན་དཔེ་ཆ་གཉིས་འདུག། ཨ་ནི་ན་དཔེ་ཆ་རེ་རེ་ལ་ཤོག་ངོས་མང་པོ་ཡོང་སྲིད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ན་འདི་གི་དཔེ་ཆ་རེ་རེ་ལ་སྒྲ་རེ་རེ་ཡིན་དགོས་ཀྱི་འདུག་ཟེར། ཨ་ནི་ད་འདི་ཨ་ནི་དཔེ་ཆ་གཉིས་ལ་སྒྲ་གཅིག་ཡིན་ན་འོ་ཁོ་རང་ངོས་ལེན་བྱ་གི་མ་རེད། དེ་འདྲ་གཅིག་བྱས། ཨ་ནི་འདྲ་པར་གྱི་རྣམ་གཞག་དེ་ཡིན་ན། ཨ་ནི་ཁོ་རང་གི་ངོས་ལེན་བྱ་བ་གི་ནམ་སྒྲིག་གི་ཧྲི་ཟེར་བ་དེ་ག་རེ་ངོས་ལེན་བྱ་གི་འདུག་ཟེར་ན། ཨ་ནི་JPEG་གི་རིགས་གཉིས་འདུག་བ། འདི་གཉིས་ཀ་དང་ཨ་ནི་PNG། ཨ་ནི་TIFF་ཟེར་བ་དང་ཡང་ན་GIF་ཟེར་བ་དེ་ཚོ་ཚང་མ་དེ་ཁོ་རང་གི་ངོས་ལེན་བྱ་གི་འདུག། དེ་འདྲ་གཅིག་བྱས། དེ་ལས་གཞན་པ་གི་རིགས་དེ་ཡང་ངོས་ལེན་ཡང་འདི་མ་བྱེད་ཡ་དང་ཡང་ན་འཆར་མ་ཐུབ་ཡ་གི་དཀའ་ངལ། ཡང་ན་ཁྱེད་རང་གི་ག་རེ་ལབ་དགོས་རེད། པར་དེ་ཚོ་ཆེན་པོ་ཡིན་དུས་ན་མཉེན་ཆས་དེ་ལྗིད་ཁོག་ཚ་བོ་ཆགས་ནས་ཁྱེད་རང་གི་ཁ་པར་ནང་ང་ནང་འདྲེན་བྱེད་མ་ཐུབ་ཡ་གི་དཀའ་ངལ་སོགས་ཡོང་གི་འདུག་ཟེར། དེ་འདྲ་གཅིག་བྱས། ཨ་ནི་འདྲ་པར་དེ་ཚོ་ཡིན་ན་དང་པོ་བཟོ་དུས་ནས་ཐོག་མར་ཁྱེད་རང་གི་སྒྲིག་སྦྱོར་བྱེད་པའི་སྐབས་སུ་ནས་ཆུང་ཆུང་བཟོ་ཐུབ་པ་ཡིན་ན། ཨ་ནི་དེ་གི་ཕིག་སེལ་ཟེར་བ་དེ་ཚོ་ཆུང་ཆུང་བཟོ་ཐུབ་པ་ཡིན་ན། ཨ་ནི་ཡག་པོ་འདུག། མ་གཞི་ཆེན་པོ་བཞག་བཞག་པ་ཡིན་ན་མཉེན་ཆས་གི་ནང་ནས་ཁོ་རང་དང་འཚམ་ཤོས་ཀྱི་གཏུབ་བྱ་གི་འདུག། གཏུབ་དུས་ན་ཡང་ང་ཚོ་གི་དགོས་ས་དེ་ཚོ་ཚང་མ་གི་ཆ་ཤས་དེ་ཚོ་གཏུབ་འགྲོ་གི་འདུག། དེ་འདྲ་གཅིག། དེ་ནས་ང་ཚོ་རྩོམ་སྒྲིག་བྱེད་པའི་སྐབས་སུ་རྩོམ་སྒྲིག་བྱེད་ས་གི་ལག་ཆ་ཟེར་ན་འདྲ་མཉེན་ཆས་ཟེར་ན་དེ་ཡིན་ན། ཨ་ནི་གློག་ཀླད་ཀྱི་རིགས་གང་ཡིན་ན་ད་Word་ཟེར་བ་དེ་ཁོ་རང་གི་ངོས་ལེན་བྱེད་ཡ་དེ་ཡག་ཤོས་དེ་རེད་ཤག། དེ་འདྲ་གཅིག་བྱས། དེ་ནས་ཀུ་ཤུ་གློག་ཀླད་ཀྱི་ནང་ཡོད་དེ་ཁྱེད་རང་གི་ཡིག་རྐྱང་ཡིན་དེ་Word་མ་ཡིན་པ་གི་ནང་རྩོམ་སྒྲིག་བྱ་བ་ཡིན་ན། ཨ་ནི་TextEdit་ཟེར་བ་དང་ཨ་ནི་སྒེའུ་ཁུང་རྟགས་ཅན་གྱི་ནང་ཡིན་ན། ཨ་ནི་Notepad་ཟེར་བ་དེ་དེ་ཚོ་གི་མ་གཏོགས་གཞན་པ་ཡང་ངོས་ལེན་བྱེད་ཐུབ་ཀྱི་མི་འདུག་ཟེར། ངོས་ལེན་མ་བྱས་པ་ཡིན་ན་ཡང་ཁྱེད་རང་གི་རྩོམ་སྒྲིག་བྱེད་པའི་སྐབས་དུ་ཆུ་ཚོད་འཕྲོ་བརླག་དང་ཡང་ཧ་ལས་པའི་རྙོག་དྲ་ཚ་བོ་བཟོ་གི་འདུག། དེ་འདྲ་ཅིག་བྱས། དེ་ནས་ད་ཁོ་རང་གི་དགོན་འདི་མཉེན་ཆས་འདི་གི་ཆ་རྐྱེན་སྟོན་པའི་གི་སྒྲིག་གཞི་ཟེར་ན་འདྲ། ཨ་ནི་ཆ་རྐྱེན་དེ་ཚོ་གི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།